ཆ་ལྟ་དུས་དེ་ངོ་མའི་དེ་གི་བླ་མ་གོང་མ་ཚོའི་དེ་གི་གདམས་ངག་ཡིན་ན་དེ་མོ་ཟིག་རེད། བླ་མ་གོང་མ་ཚོའི་རྣམ་ཐར་བལྟས་ན་དེ་མོ་ཟིག་རེད། འུ་ཅག་གིས་དཔེ་ཆ་དེ་བལྟས་དུས་ཅིག་དཔེ་ཆ་དེ་གི་ལྟ་ལུགས་དེ་དེ་གི་སྐམ་པོ་འདྲ་ཟིག་ཡིན་འཇོག་ཉན་ནི་མ་རེད་དེ། སྐམ་པོ་ཟེར་ན་ཆི་ཟིག་སྐྱིད་པོ་རེད་ཟེར་ན། དཔེ་ཆ་ཟེར་གི་འདུག་རྒྱུ་དེ་ལྟ་རྒྱུ་དེ་རང་རིག་གནས་ཟིག་དེ་གི་ཤེས་རྒྱུ་རྐྱང་རྐྱང་གི་དོན་དག་ཟེར་དགོས་འདྲ། ཤེས་ཡོན་ཟིག་དེ་གི་འབྱར་རྒྱུ་རྐྱང་རྐྱང་གི་དོན་དག་ཟེར་དགོས་འདྲ། རྒྱུགས་ཟིག་སྤྲད་རྒྱུ་རྐྱང་རྐྱང་གི་དོན་དག་ཟིག་ག་བསམ་བློ་བཏང་ངས་དཔེ་ཆ་ལྟ་རྒྱུ་ཅན་ཟིག་ཡིན་ན། ད་ཆེན་པོ་ཟིག་དེ་གི་ཤེས་ཟེར་དགོས་ན་ཡང་དེ་གི་དཀའ་ནི་རེད། ད་གལ་ཏེ་ཤེས་ན་ཡང་འུ་ཅག་གི་དཔེ་ཆ་ཟེར་གི་འདུག་རྒྱུ་འདི་ཆོས་རེད་མ་གཏོགས་སྤྱིར་དེ་གི་རིག་གནས་རྐྱང་བ་ཟིག་ཅང་མ་རེད། མ་ཡིན་དུས་དེ་གི་ཆོས་ཡིན་དུས། འདི་ཆོས་འདི་གི་རང་རང་སོ་སོ་ལ་དེ་གི་ཅིག་སེམས་རྒྱུད་ལ་དེ་གི་ཕན་ཐོགས་རྒྱུ་ཟིག་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་ལམ་ལ་ཕན་ཐོགས་རྒྱུ་ཟིག་དེ་ནས་རང་ལ་ཕན་ཐོགས་པ་ཙམ་དུ་མ་ཟད་རང་གི་འདི་ཤེས་པ་ལ་བརྟེན་ནས་གཞན་ལ་ཕན་ཐོགས་རྒྱུ་ཟིག་དེ་མོ་ཟིག་གི་ཕྱོགས་ལ་དེ་གི་བསམ་བློ་གཏོང་དགོས་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་གི་གསུང་རབ་ཀྱི་དོན་རྟོགས་པར་གྱུར་ཅིག་ཟེར་སྨོན་ལམ་འདེབས་རྒྱུ་དང་། རྟོགས་ནས་དེ་གི་ཅིག་གཞན་ལ་དེ་གི་དེ་འཆད་ནུས་པར་ཤོག་ཅིག་ཟེར་སྨོན་ལམ་འདེབས་རྒྱུ་དང་། འཆད་པ་དེས་གཞན་གྱི་དེ་གི་མ་རིག་པའི་མུན་པ་སེལ་བ་ལ་སོགས་པའི་སྒོ་ནས་དེ་གི་དོན་དེ་གི་རྒྱ་ཆེན་པོ་ཟིག་འབྱུང་བར་གྱུར་ཅིག་བསམ་གྱིས། དེ་མོ་གི་སྨོན་ལམ་དེ་གི་བཏབ་ཡོད་ག་དེའི་སྨོན་ལམ་དེ་དེ་གི་རང་རང་སོ་སོ་འདེབས་དགོས་རེད། ངས་ལུས་རྟེན་འདིའི་སྟེང་ནས། འོ་དེ་གི་ཆི་ཟེར་དགོས་འདྲི་གོ། དཀའ་ཚེགས་དཀའ་ལས་མང་བོ་ཟིག་རྒྱག་མི་དགོས་ཡ། རྒྱལ་བའི་གསུང་རབ་རབ་འབྱམས་ཐམས་ཅད་ཀྱི་མདོ་སྔགས་ཡོངས་རྫོགས་ཀྱི་དོན་དེ་ཇི་ལྟ་བ་བཞིན་དུ་རྟོགས་པར་གྱུར་ཅིག་ཟེར་སྨོན་ལམ་རྒྱག་དགོས་ནི་རེད། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་བླ་མ་དང་ཡི་དམ་ལྷག་པའི་ལྷ་གི་དེ་གི་དེ་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་བདག་རྐྱེན་གྱི་ངང་དུ་མྱུར་དུ་རྟོགས་པར་དེ་གི་དེ་འདྲའི་གཞུང་དོན་དུ་རྟོགས་པར་གྱུར་ཅིག་རྟོགས་པར་ཤོག་ཅིག་རྟོགས་པ་ཞིག་བྱིན་གྱིས་བརླབ་ཏུ་གསོལ་ཟེར་སྨོན་ལམ་རྒྱག་དགོས་ནི། འཕྲིན་ལས་བཅོལ་དགོས་ནི། སྐྱབས་འཇུག་ཞུ་དགོས་ནི། དེ་མིན་ང་ཟས་མང་བོ་ཟིག་ཐོབ་པར་གྱུར་ཅིག་གོས་མང་བོ་ཞིག་རྙེད་པར་གྱུར་ཅིག་ཟས་ཀྱི་ཆར་འབབ་པར་གྱུར་ཅིག་གོས་ཀྱི་ཆར་འབབ་པར་གྱུར་ཅིག་དེ་མོ་ཟེར་དགོས་ནི་མ་རེད། ཟེར་ན་གི་ཅང་འབབ་ནི་མ་རེད། ད་ནི་དེ་བབ་ན་དོན་དག་ཡོད་ནི་མ་རེད། དེ་ཟས་ཀྱི་ཆར་ཟིག་བབ་ན་གི་ཟ་ཚོད་མེད་རྒྱུ་ཟིག་ལོག་ནི་འཇོག་དེ་དེ་གི་ཚིག་གོ་དོན་དག་དེ་འདྲའི་དེ་གི་གསུང་རབ་ཀྱི་དོན་རྟོགས་པར་གྱུར་ཅིག་ཟེར་སྨོན་ལམ་རྒྱག་དགོས་རེད། རྟོགས་ནས་ད་སྔར་གྱི་དེ་གི་སྐྱིད་པོ་ཡིས་དེ་གི་དེ་ད་བསྡད་འདུག་རྒྱུ་འདི་ཟབ་བསམ་ཉན་ནི་མ་རེད། རྟོགས་ཚར་དུས་ད་རྟོགས་མེད་ནི་མང་བོ་ཡོད་རེད། སེམས་ཅན་དེ་གི་མང་བོ་ཡོད་རེད། དེ་སོགས་ལ་དེ་གི་ངས་ཡང་དག་པ་ཟིག་འཆད་ནུས་པར་ཤོག་ཅིག་ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་སྟོན་ཟེར་ནི་རེད། ཆོས་ཀྱི་སྦྱིན་པ་དེ་གི་རྒྱ་ཆེན་པོ་ཟིག་བྱས་ན་ཆོས་ཀྱི་སྦྱིན་པ་དེ་སྦྱིན་པ་ཐམས་ཅད་ཀྱི་ནང་གི་མཆོག་ཡིན་ནི་རེད་ར། འོ་གཞན་ལ་དེ་གི་ངས་དེ་གི་གསུང་རབ་ཀྱི་དགོངས་དོན་དེ་ཇི་ལྟ་བ་བཞིན་དུ་འཆད་ནུས་པར་ཤོག་ཅིག་ཟེར་སྨོན་ལམ་རྒྱག་དགོས་ནི་རེད། དེ་ནས་འཆད་པ་དེ་ལ་བརྟེན་ནས་དེ་གི་ད་གཞན་སེམས་ཅན་གྱི་རྒྱུད་དུ་ཐར་པའི་ས་བོན་བཞག་རྒྱུད་སྨིན་པར་བྱས། དེ་གི་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ནུས་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་ཡོད། འོ་དེ་འདྲ་བྱེད་དགོས་རེད། དེ་འདྲའི་དེ་གི་སྨོན་ལམ་བརྒྱབ། དེ་གི་དེ་ལྟ་བུའི་སྒོ་ནས་སློབ་སྦྱོང་བྱས་ན་དེའི་སློབ་སྦྱོང་དེ་ཧ་ཅང་དེ་གི་ཡག་པོ་ཟིག་ཡིན་ནི་རེད། དེ་ཡིན་དུས་དེ་གི་ད་རང་དེ་གི་སྐབས་སྐབས་ཐོབ་ནུས་པར་ཤོག་ཅིག་དེ་གི་འཆད་ནུས་པར་གྱུར་ཅིག་ཟེར་གི་ད་ནི་ཁུ་ར་ཟིག་གི་མ་ཚད་པར་འུ་ཅག་གིས་ཅིག་འདོན་རྒྱུ་ཅུང་ཙམ་རེ་ཡོད་དགོས་རེད། དེ་གི་བླ་མ་དེ་གི་དང་ནི་ལྷག་པའི་ལྷ། དེ་ནས་དེ་སོགས་གི་དེ་གི་བསྙེན་པ་དང་ནི་གསོལ་འདེབས། དེ་མོ་རེ་འདོན་རྒྱུ་དེ་གི་ངེས་པར་དུ་རང་རང་སོ་སོ་ལ་ཡོད་དགོས་ནི་མ་གཏོགས་ནི་མ། གྲྭ་བ་ཟིག་འདི་ད་ད་རུང་སོ་ང་དེ་གི་ལོ་ཉུང་རེད། དེ་གི་ད་ཁ་འདོན་སོ་ད་རུང་ང་འདོན་ཁོམ་ཡོད་ནི་མ་རེད་ཟེར། ད་རུང་སོ་ང་དེ་གི་ཞ་ཡི་ཟིག་རེད། དེ་གི་ད་ང་ཕྲེང་ང་ཟིག་སོ་བཟུང་འཁོར་ལོ་ཟིག་སོ་བཟུང་ངས་ཞོག་གི་བསྡད་ན་ངོ་ཚ་སྐྱེ་བསམ་གྱིན། དེ་མོ་ཅང་བསམ་དགོས་ནི་མ་རེད། ངོ་མ་ཅིག་དེ་གི་སྟོན་པའི་བསྟན་པ་ལ་གཞིགས་གིས་དེ་གི་དེ་ནས་ཅིག་དེ་གི་འདི་ན་ངས་དེ་གི་འཇིག་རྟེན་དེ་གི་འཁོར་བ་ལ་རྒྱབ་ཀྱིས་ཕྱོགས། ཐར་བ་ལ་དེ་གི་མདུན་ལྟ་དུས། འོ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ་ཡིན་ཟེར་དམ་བཅའ་ཡིས་དེ་གི་དེ་ཡར་གཞིགས་གིས་དེ་གི་ཅང་ཆོས་འདོན་རྒྱུ་ཅིག་ག་མེད། སྒྲུབ་རྒྱུ་ཅིག་ག་མེད། འཁོར་ལོ་བསྐོར་མི་དགོས། ཕྲེང་ང་འཛིན་མི་དགོས་ན་དེ་ངོ་ཚ་སྐྱེ་ཟིག་འདྲ་མ་གཏོགས་ནི་མ། ལག་ལེན་ད་ནི་དེ་གི་ཁ་བཤད་རྒྱབ་འགལ་སོང་ད་ནི་ངོ་ཚ་སྐྱེ་ཟིག་འདྲ་ནི་མ། དེ་ད་ཞ་ཡི་ཆུང་ཆུང་ཡིན་ནི་གི་ཕྲེང་ང་བཟུང་འཁོར་ལོ་བཟུང་ནི་གི་ངོ་ཆི་ཚ་འདི་ཚ་ཡོད་ཅིག་ཡོད། དེ་ལྟ་ཡིན་དུས་རང་རང་སོ་སོའི་དེ་གི་ཕྲེང་ང་དེ་གི་བཟུང་ངས་དེ་གི་རྒྱུན་དུ་ཉི་མ་རེ་རེ་ངེས་པར་དུ་རང་རང་སོ་སོ་ལ་དེ་གི་བསྙེན་པ་གང་ལ་གང་འཚམ་ཟིག་འདོན་རྒྱུ་ཡོད་དགོས་ནི། ད་རུང་ང་འདོན་ཁོམ་མེད་གི་དཔེ་ཆ་ལྟ་དགོས་གི་ཟེར་ན་དེ་ཁྱོད་ད་དཔེར་ན་ཉི་མ་གཅིག་ག་ཁྱོད་དུས་ཚོད་དེ་རྩིས་སྒྲིག་ཟིག་བྱས་ད་རེད་ཡ། ཉིན་ཞག་གཅིག་གི་ནང་གི་ཆུ་ཚོད་24བོའི་ནང་གི་ཁྱོད་དཔེ་ཆ་ཏག་ཏག་ངོ་མའི་བློ་ལེན་རྒྱུ་དར་དགོས་དགོས་ཡིས་ཁྱོད་ལྟ་རྒྱུ་ཟིག་གི་ཁྱོད་དུས་ཚོད་ཆི་མོ་ཟིག་དགོས་གི་རེད། དེ་འཕྲོ་ན་ཁྱོད་དེ་གི་ཟ་མ་ཟ་རྒྱུ་དུས་ཚོད་ཆི་མོ་ཟིག་དགོས་གི། གཉིད་རྒྱུ་གི་དུས་ཚོད་ཆི་མོ་ཟིག་དགོས་གི། ནང་ཡེད་རྒྱུ་གི་དུས་ཚོད་ཆི་མོ་ཟིག་དགོས་གི། དེ་ཡོད་དུས་ཁྱོད་བསྙེན་པ་ཕྲེང་སྐོར་ཆ་ཟིག་འདོན་རྒྱུ་ད་སྐར་མ་ཆ་ཟིག་རེད་ར། 20་30ཟིག་རབ་ཟིག་དགོས་ན་དེ་མིན། དེ་དེའི་དུས་ཚོད་ཟིག་དེའི་བར་ན་མི་ཁོམ་ཟེར་རྒྱུ་ཟིག་དང་མེད་ཟེར་རྒྱུ་ཟིག་རྩ་བ་ནས་སྲིད་ནི་མ་རེད། དེ་ཡིན་དུས་ཁྱེད་རྣམ་པ་དེ་ཡོད་དགོས་འདྲ། རང་རང་སོ་སོ་ལ་དེ་གི་དུས་ཚོད་དེ་གི་ངེས་པར་དུ་དེ་གི་རང་རང་སོ་སོའི་དེ་གང་ལ་གང་འཚམ་ཟིག་དེ་གི་བཀོད་སྒྲིག་བྱས་བཞག་ཨ། དེ་ཡང་ནང་དེའི་ཟ་ར་དེ་གི་ཡོད་ན་ཡག་ནི་རེད། དེ་གི་གོ་ག་དགོང་མོ་དེ་གི་མ་ར་གཟིམ་དུས་དེ་གི་ཡོད་ན་ཡག་ནི་རེད། དེ་གཉིས་ཀ་ངེས་པར་དུ་ཡོད་དགོས་ནི་རེད། ནང་དེའི་ཟ་ར་དེ་གི་ཡར་བཞེངས་དུས་དེ་གི་སྐྱབས་འགྲོ་དང་སེམས་བསྐྱེད་གི་དེ་གི་འགོ་བཟུང་ཁྱེར་འོང་དེ་གི་བླ་མའི་རྣལ་འབྱོར་ཡིན་ན། དེ་ནས་ཅིག་ཡི་དམ་གི་དེ་གི་བསྙེན་པ་ཡིན་ན་རང་རང་སོ་སོ་དེ་ནས་གང་ལ་གང་འཚམ་རེ་དེ་གི་འདོན་རྒྱུ་ཡོད། དེའི་སྟེང་ནས་ཀུན་སློང་དེ་གི་ཡག་པོ་ཟིག་བཅོས་ཡི་དེ་གི་ཉི་མ་གཅིག་ག་དེ་གི་དཔེ་ཆ་བལྟས་ཡི་དེ་གི་དགོད་དགོད་ཡི་གཅིག་གི་བསྡད་ན་ཉི་མ་གཅིག་ག་ཁྱོས་དཔེ་ཆ་ལྟ་རྒྱུ་དེར་དངོས་གཞི་དམིགས་མེད་དམ་པ་གི་ལོག་གི་བསྡད་ཡོད་རེད། སྔོན་ན་དེ་གི་སྦྱོར་བ་སེམས་བསྐྱེད་དམ་པ་ནི་སོང་ཚར་ནི་རེད། དེ་གི་དེར་དངོས་གཞི་དམིགས་མེད་དམ་པ་གི་ལོག་གི་བསྡད་ཡོད་རེད། དེ་ནས་དགོང་མོ་དེ་གི་མ་རག་གཟིམ་ར་འདི་དེ་དུས་དེ་གི་ད་རབ་ཡིན་ན་དེ་གི་བཟང་སྤྱོད་དུ་སྨོན་ལམ་འདབ་བགྲང་ཡི་ཚོགས་བཟུང་དེ་མིན་རིང་བོ་ཟིག་བཏོན་ན་ཆོག་འདྲེ་ད། དེ་མིན་མང་བོ་ཟིག་དེ་གི་འདོན་མ་ཐུབ་ན་ད་གི་ཅིག་གི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཅན་པོ་དེ་མིན་ཚིག་བཞི་གཅིག་གཉིས་ཟིག་དེ་འདོན་རྒྱུ་དེ་གི་མི་ཁོམ་ནི་ཟིག་མེད་ཀ་དེ་ཙམ་ཡང་མི་ཁོམ་ནི་ཟིག་འདི་ད་ཧ་ཅང་དེ་གི་སྐྱིད་སྐྱིད་ཟིག་དེ་གི་ཡིན་ནི་འགྱུར་ཡོད་ན་ཟིག་ཕྱི་རྒྱལ་གི་དགའ་བོ་ཟིག་དེ་མི་ཟིག་འོ་འདྲེ་དེ་གི་ཁོ་དེ་གི་དེ་ཆི་ཟིག་འོ་འདྲེ་རྣམ་དཔྱོད་ཅན་ཟིག་ག་ལ་ཡིན་ཟིག་འོ་འདྲེ། གཞན་གྱིས་དེ་གི་དེ་ཁོ་ཧྥེ་འཐུང་བའི་དུས་ཚོད་ཀྱང་ངས་བྱ་བའི་སྟེང་དུ་བསྐོར་བ་ཡིན་ཟེར། ང་ལ་ལོ་གཅིག་གི་ནང་དུ་ཉི་མ་གསུམ་མ་གཏོགས་ངལ་གསོ་མེད་ཟེར་ཁུར་གི། ཆི་ཟིག་སྐྱིད་པོ་རེད་ཟེར་ན་ཁུར་གི་ཧ་ལས་པ་ལེགས་འགྲུབ་ཟིག་དེ་གི་བྱུང་སོང་ནི་རེད་བྱ་བ་ཅིག་དེ་ཚང་མ་གི་ཨ་ཁྱོད་འདི་དེ་གི་མྱི་རྣམ་དཔྱོད་ཅན་མྱི་དེ་གི་ལམ་འགྲོ་ཅན་ཟིག་རེད་རླུང་རྟ་ཅན་ཟིག་རེད་ཟེར་ཏེ། ཁོ་རླུང་རྟ་ཅན་ཟིག་ག་ལ་ཡིན་ཟེར། ཆི་ག་རེད་གོ་ཟེར་ན། གཞན་གི་ཚིག་རྒྱན་མཐོང་བའི་སྐྱིད་པོ་ཡིས་དེ་གི་ཚིག་རྒྱན་མཐོང་བའི་འདུག་རྒྱུ་གི་དུས་ཚོད་དེ་ཁོའི་བྱ་བ་གི་འབད་བརྩོན་གི་སྟེང་ང་དེ་གི་བསྐོར་བཞག་ནི་ཡིན་ཟེར། དེའི་རྒྱུ་མཚན་གྱིས་ཁོ་ནི་མི་ལ་འགྲུབ་སོང་རེད་ཟེར། ཁོ་ལོ་གཅིག་གི་ནང་མ་ཧྲོ་ཉི་མ་གསུམ་མ་གཏོགས་རྩ་བ་ནས་མེད་ཟེར་རེད། དེ་མི་འདྲ་ཡིན་ན་དེ་གི་དེ་ཡིན་ན་དེ་གི་ཅིག་དེ་མི་ཚིག་བཞི་རེ་འདོན་ཁོམ་མེད་ཟེར་རྒྱུ་མེད་ག་ཅང་མི་འདོན་ནི་ཁུར་གི་ཅང་ཨ་འདོན་ཆེ་ཆེ་མ་གཏོགས་ནི་དེ་གི་ཅག་གི་དེ་མི་ཟིག་མི་ཁོམ་ཟེར་རྒྱུ་མེད་གི་དེ་ཡག་པོ་ཟིག་ཐོན་ན་ཞོག་ད་རྗེས་བསྔོ་བ་དམ་པ་ཡོད་སོ་ནི་ཉི་མ་གཅིག་གི་སློབ་ཁྲིད་དང་སློབ་སྦྱོང་དུ་དེ་ནས་དངོས་གཞི་སེམས་དེ་གི་དེ་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་ནི་རྒྱུད་ལ་བསྔོ་བས་ཡོངས་སུ་ཟིན་པ་ནི་ཐར་ལམ་འཚོལ་བའི་གཅེས་པ་རྣམ་གསུམ་ལགས་རེད། རྒྱལ་དབང་པོ་ཀློང་ཆེན་རབ་འབྱམས་པས་གསུངས་བྱུང་། དམ་པ་གསུམ་གྱི་རྩིས་ཟིན་པའི་དགེ་བ་གི་ལོག་སོང་རེད་གི་ཅང་རབ་དེ་ན་གཅིག་སློབ་སྦྱོང་ཡེ་གོ་འདྲི་སྤྱི་ཚོགས་གི་དེ་གི་ཞ་ཡི་དེ་གི་སློབ་ཕྲུག་ཆ་གི་ར་སློབ་ཁུག་དེ་གི་དཔེ་ཁུག་ཁུར་ཡི་གཅིག་གོ་འདྲི་སློབ་སྦྱོང་ཡེ་གོ་འདྲི་དཀའ་ལས་རྒྱག་གོ་འདྲི་དེ་ཆ་གི་ར་སློབ་སྦྱོང་ཡེ་གོ་ངི་ཆ་གི་ར་དཔེ་ཆ་བཟུང་ཡི་གཅིག་གོ་འདྲི་དཔེ་ཁྲིད་བཞི་གོ་འདྲི་སྐྱོར་སྦྱོང་ཡེ་གོ་འདྲི་སློབ་སྦྱོང་ཡེ་གོ་འདྲི་བསམ་གྱི་རེད་ད། སློབ་སྦྱོང་གི་ནང་སྙིང་འདྲ་བོ་འདྲ་ནི་མ་རེད། སྙིང་དོན་འདྲ་བོ་འདྲ་ནི་མ་རེད། ཁིར་ཆ་གི་དེ་གི་སློབ་སྦྱོང་དེ་གི་རིག་གནས་ཟིག་འབྱར་སོང་ན་དེ་དེ་གི་རབ་གསུམ་གི་རྩིས་རེད། རྨང་གཞི་ཟིག་ཡོད་སོང་ན་དེ་གི་ཆོག་འདྲི་ཀུན་སྤྱོད་ཟིག་ཡོད་སོང་ན་དེ་རེད། དེ་སང་ནང་བྱ་བ་ཟིག་རག་གི་སྒོར་མོ་ཟིག་ལོན་རྒྱུ་དེའི་དོན་དག་རེད། འུ་ཅག་གིས་ཉི་མ་རེ་རེ་གི་དེ་གི་དེ་འདི་ལས་ཀ་འདི་དང་སློབ་ཁྲིད་འདི་གི་དེ་ནི་རང་གི་ཚེ་རབས་གཏན་གྱི་འདུན་མ་དེ་གི་འགྲུབ་བྱེད་ད་ལོག་འགྲོ་གི་ཡོད་རེད། དེ་ལོག་དགོས་ནི་ཡང་རེད། དེའི་ཕྱིར་ན་དེ་གི་ཁྱེད་རྣམ་པས་དེ་གི་སློབ་སྦྱོང་དེ་སྐམ་པོ་ཟིག་དེ་གི་མི་ཡི་ད་ཁྱེད་རང་ངོ་ན་སློབ་སྦྱོང་དེ་འོ་དེ་ལྟ་བུའི་སྒོ་ནས་ཅིག་དེ་གི་ངེས་པར་དུ་ཡག་པོ་ཟིག་དེ་གི་བྱེད་དགོས་གི་ཟེར། དེ་ནས་ཡར་ད་རུང་དེ་གི་ཚད་མཐོ་ས་ཟིག་ནས་བཤད་ཡོང་ན། དཔེར་ན་འདི་ནང་གི་དེ་གི་སློབ་སྦྱོང་དེ་གི་འཛིན་གྲྭ་སོགས་ཡིན་ན་ཆོག་གི། ཡང་ན་ཅིག་དེ་གི་ལོ་ཡར་དེ་གི་ཆེན་པོ་དེ་གི་དགུང་ལོ་དེ་གི་མཐོན་པོ་དེ་གི་རེད་གོ་ནི་རྣམ་པའི་དཔེ་ཆ་ལྟ་ལུགས་འདྲ་ཟིག་ན་ཆི་མོ་ཟིག་དགོས་འདྲི་ཟིག་དེ་རང་གི་དེ་གི་དཔེ་ཆ་ལྟ་རྒྱུ་དེ་གཞུང་ལུགས་གདམས་པར་ཤར་བའི་སྒོ་ནས་དེ་གི་སྔོན་གྱི་སྐྱེས་བུ་དམ་པ་ཆ་ག་ན་ནི་བཀའ་མདོ་རྒྱུད་འདི་སོགས་ལ་དེ་གི་དེ་ནས་མོས་གུས་དེ་གི་སྐྱེ་སྐྱེ་དང་འགྲོ་དགོས་ནི་རེད། གཅིག་གཉིས་དེ་གི་གཞུང་ལུགས་རབ་འབྱམས་ཀྱི་དགོངས་དོན་དུ་རྟོགས་པའི་དེ་གི་རང་རང་སོ་སོའི་རྒྱུད་ད་དེ་གི་ཉམས་རྟོགས་ཀྱི་རྩལ་རྒྱས་སྐྱེ་ད་དེ་གི་འགྲོ་དགོས་རེད། དེ་གཉིས་ཀ་ངེས་པར་དུ་འགྲོ་ཐུབ་དགོས་རེད། དེ་འགྲོ་དགོས་དུས་ཆི་ཟིག་དགོས་ནི་རེད་ཟེར་དུས་དཔལ་སྤྲུལ་རིན་པོ་ཆེ་འདི་མོ་ཟིག་གསུངས་པ་རེད། དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ། ཡང་ལྟོས་ཡང་ལྟོས་ཉམས་དང་སྤྲོས་ལ་ལྟོས། གཞུང་དང་སེམས་སྤྲོས་སེམས་ལ་གཞུང་རྒྱས་ཐོབ། དབྱེར་མེད་ངང་ནས་ཉམས་དགའ་གདངས་སུ་གྱུར། མོས་གུས་རྩལ་འབར་རྟོགས་ཡེ་ཤེས་སྐྱེ་ཟེར་དེ་གསུངས་རེད། ཡང་ལྟོས་ཡང་ལྟོས་ཉམས་དང་སྤྲོས་ལ་ལྟོས་ཟེར་ཏེ། དཔེ་ཆ་ཟེར་གི་འདུག་རྒྱུ་དེ་ཧ་ར་བསྐོར་རེ་དེ་གི་འདིའི་ནང་ན་ཆི་ཟིག་བརྫིས་ཡོད་གི། འདི་ཆི་ཟིག་བརྫིས་ཡོད་གི་ཟེར། རང་དེ་གི་དཔེ་ཆ་དེ་གི་གོ་བ་ཡིག་ཐོག་ནས་ལས་གདམས་ངག་དེ་གི་དཔེ་ཐོག་ནས་བསྐྱུར་རེ། ཨོ་དཔེ་ཐོག་བྲོ་བརྡུང་ཡིན་འདུག་ཉན་ནི་མ་རེད། རང་གི་ཉམས་རྟོགས་དང་ནི་དེ་གཉིས་བསྡུར་ར་ཟིག་ལྟོས་ད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་བྱང་ཆུབ་ཀྱི་སེམས་སྒོམ་པའི་རིམ་པ་ཆ་ག་གཞུང་ལུགས་ཟིག་གི་ནང་ན་གསུངས་བཞག་འོ་ན་དེ་ཆོས་དེ་ཁྱེད་རང་དེའི་ནང་ན་བཤད་ཡོད་རྒྱུ་ད། རང་གི་རྒྱུད་ན་དེ་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟིག་ཡོད་རྒྱུ་དེ་གཉིས་ཀ་ལུང་པ་ཁ་ཁ་གི་ནང་བུད་འགྲོ་གི་ཡོད་གི། ལམ་ཁ་ཁ་ཁ་གི་སྟེང་བུད་འགྲོ་གི་ཡོད་གི། ཡོད་དུས་འགྲིག་གི་ཡོད་ནི་མ་རེད། དེ་གཉིས་ཀ་བསྲེ་ཡ་ལྟོས་ཟེར་གྱི་པོ་རེད། ཡང་ལྟོས་ཡང་ལྟོས་ཉམས་དང་སྤྲོས་ལ་ལྟོས་ཟེར། གཞུང་དང་སེམས་སྤྲོས་སེམས་ལ་གཞུང་རྒྱས་ཐོབ་ཟེར། གཞུང་དང་རང་སེམས་གཉིས་ཀ་མཐུན་གི་ཡོད་གི་རེད། དེ་རིང་ཁྱོད་དེ་གི་དཔེར་ན་སློབ་སྦྱོང་གི་དེ་གི་ཡིག་ཆ་ཟིག་ག་བལྟས་ན་དེའི་སློབ་སྦྱོང་གི་ཡིག་ཆ་དེའི་ནང་ན་བཤད་ཡོད་རྒྱུ་དཔེ་ཆ་གི་དེ་གི་བཤད་རྒྱུ་དེ་ད་ནི་ཁྱོའི་རྒྱུད་ན་ཅིག་དེ་གི་ཡོད་རྒྱུ་དེ་གི་ཉམས་རྟོགས་དེ་ཆ་ག་འདྲ་གི་ཡོད་གི། འོ་རེད་ཡ། དེ་གི་རང་གི་སེམས་ད་ནི་དཔེ་ཆ་གཉིས་ཀ་ཧ་ར་བསྲེ་ཡ་ལྟོས་ཟེར། སེམས་ལ་གཞུང་རྒྱས་ཐོབ་ཟེར། སེམས་ལ་གཞུང་གི་དེ་གི་རྒྱས་འདེབས་དགོས་ནི་རེད་དོ། རང་གི་དེ་གི་ཅིག་འདི་ཡིན་དེ་ཡིན་བསམ་པའི་ཐག་གཅོད་མང་བོ་ཟིག་ཡེད་གི་བསྡད་ན་ར་དེ་ངོ་མ་ཅིག་བྱས་ན་དེ་གི་འགྲིག་གོ་རྒྱུ་རེད། ད་ཅིག་བཏང་ན་འགྲིག་གི་ཡོད་ཧ་གོ་ནི་མ་རེད། དེ་ཡིན་དུས་དེ་ལ་གཞུང་གི་དེ་གི་རྒྱས་འདེབས་དགོས་ནི་རེད། དེ་གི་འོ་ངས་འདི་མོ་ཟིག་རེད་ཟེར། དེ་གི་དཔེར་ན་ལམ་དེ་གི་སྒོམ་པའི་རིམ་པ་ཟིག་ན་ངས་འདི་མོ་ཟིག་ཡིན་ཟེར་དེ་གི་བཤད་ནི་ཡིན་ཟེར། རང་གི་ཡང་ཉམས་སུ་བླངས་ནི་ཡིན་ཟེར། འདི་ཡིན་པའི་རྒྱུ་མཚན་ཆི་ཟིག་ཡོད་གི་ཟེར་ན། བཀའ་མདོ་རྒྱུད་ཀྱི་དཔང་བོ་འདི་མོ་ཟིག་ག་གཏུག་བཞག་ན་རེད་ཡ། རྒྱུད་རྒྱ་གཞུང་ག་གཏུག་དགོས་ན། ལུང་མན་ངག་ག་གཏུག་དགོས་ན། ང་འདི་མོ་ཟིག་གི་རྒྱབ་རྟེན་ཡོད་གི་ཟེར་ཚད་ལྡན་གི་དེ་གི་ལུང་ཡོད་དགོས་ནི་རེད། དེའི་ཕྱིར་ན་དེ་གི་སེམས་ལ་གཞུང་བརྒྱུད་ཐོབ་ཟེར་རྒྱུ་དེ་ཟེར་གོ་རེད། དབྱེར་མེད་ངང་ནས་ཉམས་དགའ་གདངས་སུ་གྱུར་ཟེར་འདྲ། ད་ངོ་མའི་དབྱེར་མེད་ད་ལོག་སོང་ད་ཟེར་འདྲ། དཔེ་ཆ་གི་ནང་ན་བཤད་ཡོད་རྒྱུ་དེ་ད་ནི་རང་གི་སེམས་གི་ནང་ན་གོ་བ་དགོས་རྒྱུ་དེ་གཉིས་ཀ་ངོ་བོ་དབྱེར་མེད་ད་ཆུ་ལ་ཆུ་བཞག་པའི་ཚུལ་དུ་འདྲེས་གི་ཡོད་ན་ཅིག་ཉན་གི་ཡོད་ནི་རེད་ཟེར་འདྲ། དེའི་སྟེང་ནས་ཁྱེད་ཀྱིས་ཉམས་དགའ་གདངས་སུ་གྱུར་ན་ཆོག་ནི་རེད་ཟེར་ནས། ང་སྐྱིད་གི། ང་དགའ་གི། དགའ་བོ་སྐྱིད་དོ། མི་ཚེ་དོན་སྙིང་དང་ལྡན་པ་རེད་ཟེར་ན་ཆོག་འདྲ་མ་གཏོགས། དེ་མིན་ན་རང་ང་དེ་གི་ཡང་མ་ལམ་ལ་དལ་འབྱོར་གི་མི་ཚེ་ཟེར། ཐོས་བསམ་ཟིག་བྱས་ན་ཐོས་བསམ་བྱེད་ལོ་ཙམ་ཟིག་སྒོམ་ཉམས་ལེན་ཟིག་བྱས་ན་ཉམས་ལེན་དེ་བྱེད་ལོ་ཙམ་ཟིག་གི་སྒོ་ནས་བསྐྱུར་བཞག་གི། ད་གཞན་གི་ཆོས་ཅིག་ཉན་གོ་གི། ཁྱོད་ཡག་གི་ཟེར་དུས་དེ་གཞན་གི་ནི་ལྟར་སྣང་ཕྱི་ཚོ་མི་ཅང་རིག་ནི་མ་རེད། དེ་རང་གི་སེམས་ནང་ཡིན་ན་ང་ཉན་གོ་གི། ངས་ཅིག་དེ་གི་བ་གོ་གི། ང་སྐྱིད་སྐྱིད་ཟིག་རེད་ཟེར་ཧ་ཧོ་ཟེར་གི་བསྡད་ན་ཅང་སྐྱིད་སྐྱིད་གི་དེ་གི་སྤྲོ་སྣང་དེ་གི་ཆེན་པོ་བྱེད་ས་ཅིག་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་དེ་དབྱེར་མེད་ངང་ནས་ཉམས་དགའ་གདངས་སུ་གྱུར་དགོས་ཟེར། དེ་བྱས་ན་ད་གཟོད་མོས་གུས་རྩལ་འབར་ཟེར། གཞུང་ལུགས་རབ་འབྱམས་ཡོངས་སུ་རྫོགས་པ་ལ་མོས་གུས་ཁྱད་པར་བ་སྐྱེ་ཡོང་རེད། དེ་གི་ངོ་མའི་དཔེ་ཆ་ཟེར་རྒྱུ་དོན་སྙིང་དང་ལྡན་པ་ཟིག་ཡིན་འདྲ་ཟེར་གི། ད་ཧ་ལས་པ་ཡོད་གི། རང་གི་གྲུབ་འབྲས་ཐོབ་སོང་ནི་རེད་ཡ་ད།